ཚང་མར་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་རིང་ད་འདུག་ཟེར་ཡ་བརྙན་ཐུང་ཡ་གི་འདོད་པ་སླེབས་སོང་། ཨ་ནི་ད་ལྟ་ས་ག་ཟླ་བ་འགྲོ་བསྡད་རེད། ཨ་ནི་ད་འདི་ད་ཧ་གོ་ར་ཚང་མ་ས་ག་ཟླ་བ་ད་དོན་དག་དེ་གི་འགྲེལ་བཤད་རྒྱབ་མོ་བྱས་ཤིག་ད། ཨ་ནི་ཚང་མ་གཞིས་ཆགས་ག་བ་ལ་ཡོད་ན་དེ་ནི་ས་ག་ཟླ་བ་གི་དོན་དག་འདི་འགྲོ་བསྡད་རེད། ཡ་ཡ། ཨ་ནི་ཁྱོད་རང་ཚོ་འདི་ས་ག་ཟླ་བ་ཕྱུག་པོ་ཞིག་སླེབས་པ་ད་ཆོས་སེམས་ཚ་བོ་བྱས་ད་དགེ་བ་བཏང་ང་ད་ཅིག་ཡོད་ག་ལ་འོ་ད། ཨེ་ལས་ས་ག་ཟླ་བ་ཕྱུག་པོ་བྱས་མ་ད་ནམ་རྒྱུན་ནི་དེ་ད་རེད་ཅིག་ད་སོ་སོ་ག་བ་འགྲོ་ན་སེམས་པ་བཟང་པོ་བྱས་ད། ཨ་ནི་དགེ་བ་བཏང་ཡ་བྱུང་ན་དགེ་བ་བཏང་ཡ་འགྲོ་ད། མི་ལ་ཕན་ཐོགས་ཀྱི་ཕན་ཐོགས་ཡ་འགྲོ་ཡོད། ཁོ་ཅིག་སི་ཊེཇ་འགྲོ་ཅིག་ཡོད། བ་སི་གྷ་རའུན་ཌི་དོ་འདི་སི་ཊེཇ་འགྲོ་འོ་འདི་སུ་ཡོད་རེད་ཅིག་ཅིག་བྱེད་ཡོད་ཟེར་ར། ད་ངས་འོ་འདི་བརྙན་ཐུང་འདི་ཨབ་ཌེ་ཊི་སྤྲད་ར། ད་རེས་གནམ་གཤིས་རེད། ཞོགས་ཀའི་གནམ་གཤིས་ཡོད། ཆད་པ་རྒྱ་ནག་ཏིབ་ཆེ་ས། ད་ད་རེས་གནམ་གཤིས་སྡུག་ཅག་ཞེ་པོ་ཅིག་བསམ་སོང་། ཨ་ནི་ཨབ་ཌེ་ཊི་མེད་མ་དེ། ཆུ་ཚོད་11་ཕྱེད་ཀ་12་སོང་སོང་། གནམ་གཤིས་ཁྲི་ཐང་ཆད་ཅོ། དེ་ཧི་མ་ཅལ་གྱི་གནམ་གཤིས་དེ་ཡོད་རེད། འགོ་ཚུགས་ཡ་རྒྱུན་རིང་མོ་དེ་ད་དགུང་ནས་གསུམ། དཔེ་ཁྱད་མཚར། ད་ད་ལྟ་གནམ་གཤིས་རེད་འདུག་ཕྱིན། མཐོང་གི་འདུག་རེད། དེ་ནི་མ་རེད། གནམ་སྔོ་ཐལ་ལེར་འདུག་ད། གནམ་གང་ཕ་གི་དང་ན་ལི་ཤོ་དེ་ལས་ཕ་གི་སྤྲིན་པའི་རུ་མཐོང་གི་འདུག་ཡིན་སྲིད། དེ་དེ་དེ་རྒྱབ་ཀྱི་ལྟ་བ་ར། དེ་རྗེས་ལ་སང་ཉིན་གྱི་ཉིན་མོ་དེ་ག་ཅིག་མཉམ་དུ་དེ་བྱས། ཨ་ནི་དེ་ཟླ་བ་རྫོགས་རོགས་རེད། ད་རེས་ཟ་རེས་30་རེད། སང་ཉིན་31། 31་ཟླ་བ་དོ། ཡ་ཡ་ལགས་སོ་ནི། ཡ་ད་ད་ལྟ་ཕ་གིའི་སློབ་གྲྭ་ནང་ལ་ཕ་གིའི་འགྲོ་དང་འགྲོ་བཞིན་པ་ཞག་རྩིག་པ་འདུག་སེ་རྒྱག་གི་འདུག་ག་མཐོང་གི་འདུག་རྩིག་པ་ཧ་ཅང་། ད་དེ་དང་པོ་སྔོན་ལ་ཁོང་ཚོ་གི་ཟུར་ནས་འདུག་སེ་རྩིག་པ་འདུག་སེ་བསླངས། ནང་ལོགས་གྱོང་རོ། དེ་རྗེས་ལ་པི་ལར་ད་ལྟ་ཉོས་ཤིག་གི་འདུག་ད་དེ་དར་ཤིང་མ་པི་ས་དང་པོ། ཨ་ནི་ད་དེའུ་ཤིང་ཕིགས་སུ་ཡེ་རོ། ཁོང་ཚོ་གི་དར་ཤིང་དེ་ཕིགས་བྱས་རེད་ས་གཉིས་དོ་ཇོན་བྱས་ནི་ཀན་ས་ཡོད་རྒྱུ་ཕལ་ཆེར་ཕལ་ཆེར། ཡ་ད་ཆུ་ཚོད་3་པ་ཡོད་རེད་རེད་ཤི་ར་ནི་ཏ་རིག་30་ཡིན་ནོ། ཡ་ད་ལྕགས་འདུག་ཟིན་ད་བེལ་ཌིང་བྱེད་དེ་བྱུང་ཚུལ། ད་འདི་ལྕགས་རེད། ད་ལྟ་རྗེས་འདུག་སེ་དེ་བླང་ཡ་རོང་ཚུལ། ད་འདི་ཟིན་ད་རྡོ་རྩིག་རྒྱ་རྡོ་རྩིག་སྒང་ལ་ཡིད་ཀྱི་འདུག་སེ་ཟིན། अच्छा, साइड में जो चादर लगाने का। अच्छा। ཝ་ནི་རྡོ་རྩིག་རྒྱབ་དང་འདི་ག་ནི་ཡིད་ཀྱི་འདི་ཞིག་གོ། ད་ལྟ་དེ་ལ་ཁོང་ཚོ་གི་ལྕགས་ཀྱི་བེལ་ཌིང་འདུག་ཞིག་ད་འདི་ག་འདྲ་ཤེས་ན། भाई, ये किस चीज़ के लिए लगा रहे हैं बिल्डिंग के लोहा? कौन सा? ये वाला जो लोहा है ना, पकड़ के लिए। अरे मास्टर बोल रहे, अच्छा, ये नीचे ज़मीन के लिए। ओके, ऐसा है। འདི་མ། འཆར་གཞི་མང་པོ་ཡོད་རེད་ད། ད་ལྟ་པེན་ཊིང་གི་རེད་ར། ད་འདི། དེ་ལ་ད་ལྟ་འདི་སའིཌ་ལ་ད་ལྟ་འདི་བཟོ་ཡས་ཀྱི་ད་ལྟ་འདི་ཡོད་ག་རེ། མང་པོ་ཞིག་ཡོད་ད་འཆར་གཞི་ཡོད། ཨ་ཤི་ནི། ཨ་ནི་གེ་ཊི་པི་ད་ལྟ་ཨོ་ཊོ་རེ་སར་ཟེར་ར་རྒྱག་པོ་ལ་ཡིན་ད་ལྟ་ད་ཉི་མ་ཁ་ཤས་ཤིག་ལི་ཡོད་ས་རེད། ཨ་འདུག་བྱས་ནས། ད། འདུག་བྱས་དཀོན་མཆོག་ལྷ་མོ་གི་ད་ལྟ་ལ་ཕིང་སེར་པོ་ཞིག་ཊྲའི་བྱོས། དཀོན་མཆོག་ལྷ་མོ་གི་ལ་ཕིང་སེར་པོ་ཟེར་རེད། ཡ་ལགས་སོ། ད་དེ་དཀོན་མཆོག་ལྷ་མོ་གི་ལ་ཕིང་སེར་པོ། མ་འདྲ་བོ་རྐྱང་རྒྱབ་ན་འབུ་ཐུབ་ཀྱི་མ་རེད། འབུ་འབུ་གཉིས་ལ་དེ་སྐྱིད་རོ། བྱ་རུ་བོ། ཡ་ལགས་སོ། ད་ད་ལྟ་ཆུ་ཚོད་ཕལ་ཆེར་ཕལ་ཆེར། ཨ་ནི་ད་གིན་འདུག་སེ་ཏིས་ཉིན་དུ་བཟོས་རོ། ད་ལྟ་བའི་སློབ་གྲྭ་ནང་ལས་ཀ་བྱེད་སའི་སྟོ་བ་སི་ཊེཇ་ཅིག་ཡོད་ལ་ཅིག་ད་ཅིག་ལྟ་དགོས་རོ། ད་ལྟ་ད་དགོང་དག་ཟ་འདི་ཚོད་དྲུག་པ་འདི་པར་བའི་སློབ་གྲྭ་ནང་དེ་མི་མང་དེ་གི་འཛོམས་ནི་བསྡད་ས་རུ་རེད། ད་སློབ་གྲྭ་ནང་ཡོད། ད་ང་ཚོ་ཀུ་ལུ་གཡུ་ལུ་གུ་སློབ་གྲྭ་དེ་མེད་ན་མི་འདི་མི་མང་འཛོམས་ས་ལ་ད་ཕལ་ཆེར་ཕལ་ཆེར་ཁག་པོ་ཡོད་མ་རེད། ཨ་ནི་དགོང་དག་འདུག་ཞིང་དེ་ཐང་འདི་ལ་འདུག་ཞིག་དེ་ཡིན་པའི་ཉི་མ་དེ་ཨ་ངས་དོན་སྤྲོད་ར་ཨ་འདུག་ཞིག་དགོང་དག་ཟེར་འདུག་ཞིག་མི་དེ་ག་ཡོང་གི་རེད། གཞན་པ་ཐང་འདི་འདི་ད་ང་ཚོ་གཞིས་ཆགས་ཀྱི་ད་ཡོད་ན་མེད་ན་ཅིག་རེད། ད་སྟོན་ཡོད་ན་མ་ཡོད་ཅིག་ཀུ་ལི་གཡུ་ལོ་བཀོད་ཀྱི་ད་ལྟ་གྲོང་པ་50 60བཟོས་རེད། ད་50 60བཟོས་ཀྱི་རེད། འདི་ད་སྟོན་ཡོད་ན་མེད་ད་ས་ཆ་དེ་ག་རང་ད་འདུག་ཤིང་འདི་འདུག་ཤིང་ཁར་འདིར་ཞིག་དེ། དེ་ལ་མ་འོངས་པ་དེ་ལ་འཆར་གཞི་མང་པོ་ཡོད་ད་འདུག་ཤིང་བཟོས་ཡོ། ད་འདི་མ་འོངས་པ་ཕིའུ་ཅར་གྱི་ལྟ་བ་ཨ་ཕུ་མང་པོ་འདུག་འདུག་གི་ཡ། ད་འདི་ང་ཚོ་དར་ཤིང་གི་ད་པར་སོ། དར་ཤིང་ག་ཞིག་དེ་རེད་དེ། དར་ཤིང་ག་ཞིག་ཡ། ད་ཐང་གི་ང་ཞུ་གི་ད་བཙུན་པ་ཨིད་ཀྱི་རྩིག་པ་རྒྱག་འདུག་གང་ས། ད་དེ་ཞིག་འདི་ཡོད་ས་མ་རེད། ཕ་ནི་ཀོ་ན་ནས་ཞིག་ཏུ་ཚུར་ན་རན་རེད་ཡོ། འདི་ནས་ཕྱིན་ཏེ་འདི་ཏུ་ཚུར་སྤོ་བཏང་རེད་ཡོ། གཞན་པ་འདི་ཁབ་ཏུ་ཕ་དང་འདི་ཀྱོག་ཀྱོག་ཏུ་རེད་དོ། ང་ཞིག་ཏུ་གྱེས་པའི་སོ་ར། ད་འདི་ནས་མ་རྩིག་གདན་རྒྱག་ཤེས། དེ་ཚུར་ན་རེད་དོ། འདི་དར་ཤིང་ག་ཅིག་དར་ཤིང་ག་ཕ་ཡི་ག་ཅིག་དར་ཤིང་སྐོར་སོ། དར་ཤིང་འདི། ཡང་ནི་འདི་ཞོ་ཡེ་ཡེ་གེ་དུ་མ་ཤིག་ཤི་ར་ཁོང་ཚོ་འདི་ཚུར་ན་རེད་དོ། འདི་འགྲིག་གི་སོ་མ་རེད། ཨ་ཅེ་རུ་ཤི། ཡ། ཨ་ནི། ལགས་སོ། འདུག་ཟིན་ར་ཏིས་ཤིག་བརྙན་ཐུང་ཏིས་ཤིག་ངེས་རུ་སྐྱ་ཡི་རོ། སང་ཉིན་བརྙན་ཐུང་རྣམས་འདི་མཉམ་དུ་ཚབ་ཀྱི་སྐྱོང་བ་རེད། ཡ་ཡ། 2000 years. ཡ་ལགས་སོ། ཨ་ནི་ད་རེས་ཉི་མ་གཉིས་པ་ཆགས་པ་རེད། ད་རེས་31། ད་རེས་31་བྱས་ཉི་མ་གཉིས་པ་འདི། ང་དང་པོ་བརྙན་ཐུང་དང་ད་རེས་བརྙན་ཐུང་ཚབ་ཀྱི་སྟོན་ཡོད་རོ། ཨ་ནི་ད་འདི་ནི་མ་ད་ལྟ་ས་ག་ཟླ་བ་གི་མ་ཎི་འགྲོ་བསྡད་རོ། ཨ་ནི་འོ་དེ་ངས་ཆུ་སྟོན་ཡོད་རོ། ཨ་ནི་ང་ཆུ་ཚོད་9་པ་ལ་ཕལ་ཆེར་མ་ཎི་འགོ་ཚུགས་ཀྱི་ཟེར་རོ། ཨ་ནི་དེ་རྗེས་ལ་ང་ཇིམ་འགྲོ་གི་ཡོད། ལགས་སོ། ཨ་ནི་འདུག་སེ་ར་ད་རེས་བརྙན་ཐུང་སྟོན་ཡོད་རོ། ཨ་ནི་འོ་གཅིག་འདི་ད་ལྟ་འདི་གོམ་པ་ཞིག་ད་ལྟ་འདི་ང་ཚོ་ཀུ་ལི་གཡུ་ལོ་བཀོད་ཀྱི་མི་འདི་ད་གོམ་པ་དང་ཤོས་ཆགས་ཡོད། ད་འདི་དང་ཤོས་ཡོད། འདི་ཕྱིས་སུ་ནི་ད་ནང་ང་མ་འགྲོ་རིང་སྟོན་ཡོད་རོ། གོམ་པ་གཉིས་པ་དེ་ད་གཉིས་པ་དེ་ད་རྗེས་ལ་ཚ་བ་བཟོས་ར་བ་ལ། དང་པོ་གོམ་པ་གཅིག་ར་འདིར་ད་གོམ་པ་ཡོད། ཀུ་ལི་གཡུ་ལོ་བཀོད་ཀྱི་གོམ་པ་དང་ཤོས་དེ་འདི་རེད། འདི་རྗེས་ལ་ཕྱིས་སུ་ནི་གོམ་པ་བ་ལ་ཚ་བ་བཟོས་རེད། འོ་འདི་ངས་ད་མ་འགྲོ་བ་ར་མ་ཎི་སོ་སོ་བ་སྟོན་ཅིག་ག་ན་ཡོད། འདི་ང་ཚོ་ད་ད་འོ་འདི་ངས་ག་རེ་ལབ་སོང་ཟེར་ན་ད་ལྟ་འདི་གོམ་པ་ཞིག་ད་གོམ་པ་ལ་ད་མ་ཎི་ལྷ་ཁང་བཟོས་ཤེས་ར་ད་ཕྱིས་སུ་རྗེས་ལ་འདི་འདུག་ཨ་ནི་འདི་གཏོར་བྱས། འདི་ཕལ་ཆེར་དེ་དུས་ད་93ལ་དེ་བཟོས་ཡིན་ཟེར་ཕལ་ཆེར་ཡོད། ཨ་ནི་ད་ལྟ་འདི་ཡིན་ན་ཤིང་གི་དེ་སྒེའུ་ཁུང་གང་ཡོད་དེ་ཚང་མ་ཐོན་པད་ཏོ་ར་སྦུག་གི་ས་ཆར་པ་གི་རློན་པ་ཆ་ཆ་ཡོད་མི་རེད་ཧོ་རུ་ར་ང་ཚོ། ད་འདི་ད་ལྟ་རྗེས་ལ་རི་ནུ་ཝེཊ་བྱས་ལ་ན་གང་ཚ་གཏོར་བྱེད་རོ། འདི་གང་ཚ་གཏོར་བྱེད། ད་གོམ་པ་འདི་དོ། འདི་གང་ཚ་གཏོར་བྱེད་གཏོར་ནི་ག་རེ་བྱེད་རེད། མ་ཎི་ལྷ་ཁང་། དེ་ལ་མ་ཎི་ལྷ་ཁང་ཅིག་ཨོ་པན་འགྲོ་ཡོད། ཟུར་ནས་རྩིག་པ་བཀག་ཡོད་ཟེར་བ་ད་འདི་ག་འདྲ་བཟོས་ཧང་མ་སོ། མ་ཎི་ལྷ་ཁང་གཉིས་བཟོས་ཡོད་འདུག་ལ་དེ་ལ་ཡོད། ཕྱིན། ད་འདི་ང་ཚོ་གོམ་པ་དང་ཤོས་ཀུ་ལུ་ཀེམ་གི་ཡོད་གོམ་པ་དང་ཤོས་འདུག་ཕྱིན། ད་འདི་ཕྱིས་སུ་རྗེས་ལ་ད་ལྟ་སྒང་ལ་ང་ཚོ་སློབ་གྲྭ་ནང་སི་ཊེཇ་གི་ལས་ཀ་འདུག་འདི་གི་འདི་ཡོང་རྒྱུ་སུ་མ་རེད། རྗེས་ལ་ད་ལྟ་འདི་གོམ་པ་འདི་ད་གོམ་པ་ལ་ད་མ་ཎི་ལྷ་ཁང་རོ་འདི་གཏོར་བྱས། འདི་ནང་ལོགས་ལ་མི་འདི་མ་ཎི་ལྷ་ཁང་འདི་སྒོ་ནས་མི་འདི་རང་འཇགས་མི་འདི་སྤྱོད་ཀྱི་ལ་ནི་སྒོ་ནས་སྒོ་ར་གསར་པ་བཟོས་ཤིག་ད་ཀ་བ་བཞི་བཙུགས་བྱས་ནས་མི་འདི་འདི་བྱས་ནས་ད་སྒོ་གསར་པ་བཟོས་རོ། འདི་ཡང་རྗེས་ངས་བལྟས་ཀྱི་ཆུ་རོ་འདི་བྱེད་དུ་འགྲོ་ཕྱིན། དེ་ལ་མ་ཎི་ལྷ་ཁང་འདི་ནང་ལོགས་ལ་སྟོན་རོ། འདི་ད། འདི་ནང་ལོགས་ལ། ནང་ལོགས་ལ་ཨ་འདི། ད་དེ་ལ་མི་མང་གི་མཆོད་མེ་རུ་པ་ཞིག་འདུག་ད་འདི་གང་ཚ་གཏོར་རེད་རོ། རྗེས་ལ་གསར་པ་བཟོས་ཡ་འདི་གང་ཚ་ཡོ། དེ་རྩ་བ་འོར་གྱི་མཐོང་གི་འདུག་ཤིང་གི་རྩ་བ་འོར་དེ་ཨེན་ཊིག་འདུག་ཡོ། ཨེན་ཊིག་འདུག་ཆེར་དེ་ཆེ། ད་དེ་ཡེ་མ་ཨིཊ་གི་བཟོས་ཤིག་ཡོད། དེ་པི་ལར་བླངས་སོང་མ་རང་མ་དེ་གང་པི་ལར་བུད་འདུག་ཟེར་རང་མ་ཚང་དེ་ན་ཡོ། ཡ། འདི་ང་ཚོ་གོམ་པ་དང་པོ་དེ་ཆགས་ཀྱི་ཡོད་རེད། ཕྱིས་སུ་རྗེས་ལ་མ་ཎི་ལྷ་ཁང་བཟོས་རོགས། མཐོང་གི་འདུག་གོམ་པ་དང་པོ་ད་དེ་འདྲ་མཆོད་མེ་སྤར་བྱས་ནས་ཏིས་ནག་པོ་ཆགས་དུས་ཡོད། ད་ལོ་མང་པོ་མཆོད་མེ་སྤར་ད་ནང་ལོ། ཡ། འདུག་སེ་ད་འདི་ད་འབུ་ཡི་ད་རེད་ས་ནི་ག་ལ་ཤིང་ག་ལ། ཡ། ད་དེ་འདྲ་མར་འགྲོ་རོགས། ཨ་ནི་གོམ་པ་ལ་སྟོན་དེ་འདྲ་ཆུ་ཚོད་9་པ་ལ་ཕལ་ཆེར་ཕལ་ཆེར་མ་ཎི་གསར་ཕྱེ་གི་ཟེར་ད། དེ་འདྲ་བརྒྱད་དང་སྐར་མ་40་སྒང་རེད་རོགས། ཡ་ཨ་ནི་མར་སྟོན་རོགས། ད་གོམ་པ་དེ་གོམ་པ་ལ་བ་ད་ཀེམ་གྱི་དང་པོ་གོམ་པ་ཞིག་འོ་ད་འདི། ད་ཕྱིས་སུ་ཨ་ནི་མ་ཎི་ལྷ་ཁང་བཟོས་རོགས། དེ་ནས་སྐུ་འདྲ་དེ་རིགས་སོགས་མར་གོམ་པ་ལ་སྤོས་རོགས། ཅི་གང་ཡོད་ད་ངས་སྟོན་འོང་རོགས། ཨོ་ཁེ། མར་འགྲོ་རོགས། འདི་སོ་ཡིན་ནི་ཆོག་རེད། ཨོ་ཁེ། ད་ང་ཚོ་ཀུ་ལུ་ལུ་གུ་གི་གཞིས་ཆགས་ན་ཡང་རྒྱུན་རིང་པོ་ཅིག་འདི་ནས་མར་སྟོན་འོང་རོགས། དེ་བཞིན། ཡ་མ་དེ་ཚོ་དེ་འདི་ནང་གང་ལ་ཤིང་ཏོག་ཀུ་ཤུ་སྡོང་པོ་དེ་དེ་འདྲ་རེད། ད་ལྟ་ཁང་པ་ཨ་ཚོ་ཚོ་དེ་བིལ་ཌིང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 ་། དེ་ཚོ་གཅིག་ལ་འདི་ལ་འདི་ཀུ་ཤུ་སྡོང་པོ་དང་ཨ་ནི་པ་ལམ་གྱི་སྡོང་པོ་དང་དེ་ཞིང་ཁ་དཔེ་བསྡད་ས་ད་བསྡད་ས་རེད། བདེ་བ་བདེ་བོར་བོད་པ་མང་ཆེ་བ། ད་ཕྱིས་སུ་ཨ་འདི་ཆ་མཉམ་དེ་དངོས་གནས་སོང་བིལ་ཌིང་བིལ་ཌིང་བིལ་ཌིང་གོ་ར། और भाई। भाई साहब, जॉइंट वगैरह ये। वाह, वाह। सामान है। सामान है, सामान। वाह। ཨོ་ཨ་ནི་དེ་ང་ཚོ་ཁང་པ་བཟོས་མ་ཤེས་ནས་འདི་ན་ཏེས་འགྲོ་དེ་ར། ད་དེ་སོལ་ཆ་སོང་མ་ད་ངི་འདུག་སྟ་ར། ད་དེ་ནི་མ་ཡོད་ཁང་པ་དེ་ལས་ཁང་པ་བཟོས་མ་ཅི་ལྷག་རྒྱུ་དེ་འདི་ཟིན་ཡོད། और भाई किथे? मॉर्निंग। དེ་ལ་ད་དུ་ཤིན་བཟོས་མ་ཐུབ་ཅི་ད་ལྷག་ད་ལོ་ག་ཚོད་འགྲོ་ན། ད་ལྟ་ང་ཚོ་ཨ་འདི་ང་རང་ཚོ་ས་ཆ་ག་ལ་ཨ་འདི་བཟོས་ར་མིའི་རྙོག་དྲ་ཞིག་འོར་ད། ཁ་སང་ཉིན་ལ་སྐད་རྒྱག་ས། ད་འདི་ང་རང་ཚོ་བོད་པ་གཞིས་ཆགས་ཀྱི་འདི་རོ། ད་འདུག་རྩིག་པ་ཨ་འདི་དེར་ལྕགས་ཤོག་དཀར་རོ་སོ་སོ་ས་ཆ་ལ། རྒྱ་གར་མི་འདི་ཡུལ་མི་ཡོད་ར་སྡེ་བ་ཡོད་ངེས་འདི་གི་སྐད་རྒྱག་ས། ད་སྡེ་བ་ལ་མི་འདི་གི་ཅི་ཡོད་ར་ད། འོ་འདི། ས་ཆ་འདི་རེད། ང་ཚོ་ས་ཆ་ཤོར་སྐྱོར་རོ་ད་འདི། ངེད་ལ་འདི་ལ་ང་ཚོ་བོད་པ་ནང་ཡོད་ད། ནང་བཟོ་ཡའི་ཆེད་དུ་བཤིག་དུས་ཙམ་པ་རྒྱ་གར་འདི་གའི་མིག་ཟུར་བ་འདི་ལམ་དེ་ལམ་ཁ་དགོས་ཡོད་ལ། ད་འདི་ནི་མ་ལམ་ཁ་ག་རེ་བྱས་ནས་ང་ཧང་མ་ཟེར་ར། ཁོང་ཚོ་དེ་ལ་ག་རེ་ལམ་ཁ་འདི་བྱས་མེད། ད་དེ་ལ་ཡ་མ་དེ་འདྲ་ང་ཚོ་བོད་པ་གཞིས་ཆགས་ཀྱི་དེ་འདྲ་ནང་གི་ཆག་སྐོར་དེ་ལ་ཨ་ནི་ཕྱིས་སུ་བཟོས་སྤྲོད་རྒྱ་བཟོ་ཡའི་དུས་ཚོད་བར་དུ་ཨ་ནི་རྒྱ་གར་གྱི་མི་དེ་འདི་མ་ལམ་ཁ་དགོས་ལ་ནི་སྐད་བཙུགས་ད་མི་འདྲ་ག་ཚོད་ཅིག་སྐད་བཙུགས་ཤེས་ར། ད་དེ་རྒྱ་གར་སྐད་བཙུགས་ངེས་སྡེ་བ་གཡུང་ཡོད་ར། སྡེ་བ་གཡུང་ཡོད་སྡེ་བོར་ད་དེ་ངེས་ཡོད། འདི་ཆོལ་སྡེ་བོར་སྡེ་བ་ལ་ར། ད་དེ་འགྲོ་རེད། རྒྱ་གར་ཡུལ་མི་ཡོད་ར་དེ་སྡེ་བ་ལ། འདི་གི་སྐད་བཙུགས་ཤེས་རེད། ད་དེ་སྐད་འགྲོ་དེ་ར་ཏ་རིག་བི་ཏ་རིག་ཏ་རིག་བི་ཏ་རིག་ལ་ནི་སྐད་སོལ་ཆ་འོ་མ་ར་ད་གང་ཤག་མ་ཐོན་དེ་ནི། ང་ཚོ་ཀེམ་གྱི་དེ་ནི་གོམ་པ་དོ། ད་ཕྱིས་སུ་གོམ་པ་དེ་ང་ཚོ་སྤྱི་ཁང་གི་སྒང་ལ་གོམ་པ་ཞིག་བརྒྱབ་རེད་ར། ཀེམ་སྐོར་ར་ཡི་གོམ་པ་ཞིག་བརྒྱབ་རེད། ངས་སྟོན་བ་དེ་ནི་མ་ཎི་སོ་སོ་ཡོད། ཡ་ད་དུས་མཐོང་གི་འདུག་དེ་འདྲ་དེ་བ་ཞིག་དང་སྤྱི་ཁང་རེད། མ་ཎི་སྐོར་ར་འདུག་བཟོས་འདུག་ཡ་ཕྱིས་སུ་ད་དུ་བཟོས་རོ། དེ་བ་དེ་སྤྱི་ཁང་རེད། ང་ཚོ་དང་པོ་སྤྱི་ཁང་བཟོས་རོ། དེ་ཕྱིས་སུ་དེ་སྒང་ལ་གོམ་པ་བཟོས་རོ། སྒང་ལ་གོམ་པ་བཟོས་རེད། དེ་རྗེས་ལ་ཨ་ནི་དེ་ནི་མ་ཕ་ཡི་རྒྱབ་ལོགས་ལ་གོམ་པ་འདུག་ཁང་པ་འདུག་འདི་བཟོས་འདུག་འོ་ཕྱིས་སུ་རྗེས་ལ་ཨ་ནི་འདུག་བཟོས་རྒྱུ་རེད། ཨ་ནི་ངའི་ལོགས་ནས་བཤད་ན་ཀེམ་གྱི་གོམ་པ་རྙིང་པ་ཞིག་དང་དང་པོ་དེ་ད་སྒང་ལ་འདུག་སློབ་གྲྭ་འགྲམ་དུ་འོ་དེ་གོམ་པ་དེ་འོ། ཕྱིས་སུ་མ་ཎི་ལྷ་ཁང་དུ་བཟོས་རོ། འོ་ད་ད་རེས་གཅིག་ནི་དེ་མང་ཆེ་སློབ་གྲྭ་ཕྲུ་གུ་ལེན་ག་འགྲོ་ར་ཟེར་ར་ཆུ་ཁྲི་རོ། ད་ད་རེས་ལ་ཉི་མ་10་གོང་ཟེར་འོ་ལེན་ག་འགྲོ་ར་ཟེར། ཕལ་ཆེར་ཕལ་ཆེར་མི་མང་པོ་ཞེ་དྲག་ཡོད་ཀྱི་མ་རེད་ད། ཨ་ནི་ངས་འདུག་སེ། འདུག་སེ་ནི། ཨོ་ཁེ། ད་ད་རེས་ཕལ་ཆེར་ཕལ་ཆེར་ཕ་མ་ཚོ་ད་ལྟ་སློབ་གྲྭ་ཕྲུ་གུ་ལེན་ག་འགྲོ་ཟེར་རོ། ང་ཚོ་དེ་མི་ཞེ་དྲག་མི་འདུག་གཞན་པ་འདུག་ཞེ་ད་ནི་མི་མང་ཁ་ཤས་ཤིག་འདུག་ར། མི་མང་ཁ་ཤས་ཤིག་ད་མ་ཎི་དང་འདུག་ཤིན། ཐབ་ཚང་། Kitchen section། ཁ་ལག་བཟོས་སྟངས་དེ་ག་རེ་ཡ་རེད། བ་རི་བ་རི་བྱེད་འོ་རེད་ཚང་མ། ཚང་མ་ཅུ་ཤུ། མི་ཤེས། ཏོ་ཏོ། ཁ་སི། ཤིམ་བི་ཟེར་བ། ཤིམ་བི། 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 ཨའི། Breakfast པུ་རི། ཨ་རེ། ཨ་ལུ། འགྲོ་བྱས་ནས་ཅི་ཤོག་ཅི་ཤོག་བ་རི་བ་རི་བྱས་ནས་ཁ་ལག་བཟོ་ཡ་དུས་ཚོད་ཞིག་ཏོ། ཨ་འདི་འགྲོ་ཡིན་ས་རེད། ཡ་ཡ་འདི་ནས་ཡར་འགྲོ་དུས་ཚོད་བྱུང་། ད་འདི་ང་ཚོ་ཀེམ་གྱི་ད་གོམ་པ་ལ་ད་འདི་རེད་ད། སྐུ་ཉིད་ལོ། བཀྲ་ཤིས་བདེ་ལེགས། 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 ཀུ་ལུ་གཡུ་ལོ་བཀོད་ཀྱི་ད་གཞིས་ཆགས་ཀྱི་གོམ་པ་ལ་འོ་རོ། ཨེ་མ་ད་ལྟ་གང་ལ་ངའི་སློབ་གྲྭ་དེ་སྟོན་ས་འོ་འདིར་ར། ད་ཕྱིས་སུ་མ་ཁོས་སྤྱི་ཁང་བཟོས་འདུག་ད་སྤྱི་ཁང་མཐོང་ས། ད་འདི་གར་གོམ་པ་འདི་བཞིན་བཟོས་མ་ཕོད་རེད། འདུག་བྱས་ནས། ད་ད་ལྟ་ངའི་རྒན་ལགས་ལ་གོམ་པ་ཞིག་སྒོ་འབྱེད་རོགས་ཞེས་ལབ་པ་ལྟ་བ་མ་རོ། འདི་ང་ཚོ་ཀུ་ལུ་གཡུ་ལོ་བཀོད་ཀྱི་དེ་འདྲ་གོམ་པ། ཀུ་ལུ་གཡུ་ལོ་བཀོད་ཀྱི་དེ་འདྲ་གོམ་པ་རེད། བྱས་ནས། ཡ་ལགས་སོ། ཡ་འདི་ང་ཚོ་གོམ་པ་འདི་ཕྱིས་ས། ཨ་ནི་འདི་རྒྱབ་ལོགས་ལ་ཅིག་འདུག་ཁང་པ་འདི་བིལ་ཌིང་ཐོག་ས་གཅིག་གཉིས་གསུམ་བཞི། འདི་བི་ད་ད་དེ་ལ་རུམ་སི་དེ་འདྲ་ཡོད་ར། འདི་ང་ཚོ་ཀུ་ལུ་གཡུ་ལོ་བཀོད་ཀྱི་དེ་འདྲ་གཞིས་ཆགས་ཀྱི་ད་དུ་སི་རེད་ལབ་དགོས་ར། གོམ་པ་དང་མཉམ་དུ་ཡོད་རེད། འདི་སྒང་ལ་ཡང་གོམ་པ་དེ་འདྲ་ཡོད་བསམ་ཟེར་གྱི་ཡོད། འདི་ཚེ་ཉི་མ་རྡོ་རྩིག་རྩིག་འདུག་འདི་ག་རེ་ཡིན་ན་ནི། ཡ། ཡ་ལགས་སོ། འདུག་སེ་ད། ཀུ་ལུ་གཡུ་ལོ་བཀོད་ཀྱི་དེ་འདྲ་གོམ་པ་དེ། གོམ་པ་དེ་ག་པར་ཆགས་བསྡད་འདུག་ན། ཀེམ་གྱི་དེ་འདྲ་གཞུག་གུ། མཐའ་མ་དེ་ལབ་མི་རེད། མཐའ་མ་དེ་འདྲ་འདི་སའིཌ་དེ་བ་ལ་ཆགས་བསྡད་འདུག་ར་གོམ་པ། འདི་སྐབས་ལ་དཀའ་ལས་ཡག་པོ་རྒྱག་ཡིན་ད། ལས་ཀ་བྱེད་ག་སླེབས་ཕྱིན་ཡོད། ཅི་ཤུ་ཅི་ཤུ་ལས་ཀ་བྱེད་ག་སླེབས་ཕྱིན་ཞིག་དཀའ་ལས་ཡག་པོ་རྒྱག་ད། འདི་ནི་མ་འདུག་ཤིང་སུ་འདི་བོད་པ་གཞིས་ཆགས་རེད་གི་མ་ཡོད། ཡ་ཡ། ཡ་ད་འདུག་ཤིང་ད་ཡ་རང་ཅིག་ལོག་འགྲོ་གི་རོ། འདུག་ཤིང་། ད་གོམ་པ་དང་པོ་འདི་ཆགས་དགོས་ར་རེད། ཕྱིས་སུ་མ་བོད་སྐྱོར་རེད་རེད། ཡ་ལགས་སོ། ཡ་ད་དུས་ཚོད་ཞེ་དྲག་དཀའ་མོ་ཅིག་ང་རང་ཇིམ་འགྲོ་གི་ར། རྗེས་ལ་ཇིམ་འགྲོ་ཅིག་མ་རེད། ཉིན་གུང་རྒྱབ་ནས་ཕལ་ཆེར་ཕལ་ཆེར་ང་འགྲོ་བི་རོ་ཁེ་ས་རེད། དེ་ལས་ཀ་ཐོན་སོང་བ། ཡ་ཡ་ལགས་སོ། ཨ་ནི་ད་རེས་ཉིན་མོ་དེ་ག་རེ་ག་རེ་བྱེད་ཀྱི་འདུག་ངས་སྟོན་གྱི་འདུག་ཞུ་ར། བོད་རྒྱལ་ལོ།